རྣམ་པ་ཚོ་ཚང་མ་ལོ་ལ་ཡང་ཐོག་མའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ད་དེ་རིང་ངས་Adobe InDesign Essential Course དེའི་ནང་ལོགས་ལ་ཡང་ང་ཚོས་Drop Caps ལབ་ཡ་དེ་ག་འདྲས་བེད་སྤྱོད་གཏང་དགོས་རེད། དེ་ཐོག་ལ་ཅིག་ཞུས་ན་བསམ་སོང་། སོ་དང་པོ་ང་ཚོས་Drop Caps ལབ་ན་ག་ལབ་འོ་ལབ་ན། ད་འདི་ངས་ལ་འོ་ལ་གཤམ་ལ་ངས་ཀྱི་འགྲེལ་བརྗོད་བྱེད་ཡོད་ལ་སོང་ཙང་འདི་སྐབས་སུ་ཁྱེད་རང་ཚོ་ཡག་པོ་གཙང་མ་གཙང་རྐྱང་མཁྱེན་གྱི་རེད། ཇི་ལྟར་ང་ཚོས་ཀྱི་Drop Caps ལབ་ཡ་དེ་ག་བ་ག་བ་མཐོང་ཡ་ཡོད་ལབ་ན། ཨ་ནི་ཚགས་པར་དང་ཨིན་ཇི་གི་མེ་ག་ཛིན་དང་ཨིན་ཇི་གི་ཚགས་པར་དང་། ཨ་ནི་དེ་འདྲའི་ནང་ལ་དཔེ་མང་པོ་མཐོང་ཡ་ཡོད། དེ་ག་རེ་རེད་ལབ་ན། ང་ཚོ་གི་ཇུས་འགོད་བྱེད་དུས་ཙམ་པ་ལ་ཡ། ཨ་ནི་paragraph་གཅིག་གི་ནང་ལ་ཡ། ད་ཚིག་རྐང་དང་ཤོས་བརྗོད་རོགས། ཚིག་རྐང་དང་ཤོས་དེ་ཆེན་པོ་བཞག་ཡ་དེ། ཨ་ནི་མེ་ག་ཛིན་དང་ཨིན་ཇི་གི་མེ་ག་ཛིན་དང་ཨིན་ཇི་གི་དེབ་དེ་ཚོ་ད་མང་པོ་ཞིག་མཐོང་ཡ་ཡོད་རེད། སོང་འདི་བཟོ་སྟངས་དེ་ངས་ཅིག་ཞུས་ན་བསམ་སོང་ར། ད་ད་ལྟ་ང་ཚོ་གི་བོད་ཡིག་ནང་ལོགས་ལ་འདི་Drop Caps ལབ་ཡ་ཞིག་འདུག་འདི་བཞག་ཡ་དེ་སྐྱ་ཟིང་པོ་ཡོད་རེད། སོང་ཙང་ངས་དང་པོ་འགྲེལ་བརྗོད་བྱེད་དུས་སྐབས་སུ་སྐྱ་ཟིང་པོ་མེད་ན་ཡག་རེད་བ། སོང་ཙང་ངས་ཨིན་ཇི་ནང་བཞག་གི་འདུག་རེད་བ། ཨིན་ཇི་ནང་ལ་ཡོད་ར་ཡོད་མ་རེད། གང་ཡིན་ཟེར་ན་ཨིན་ཇི་ནང་ལོགས་ལ་ཡང་བོད་ཡིག་ནང་བཞིན་གྱི་ཨ་ནི་མགོ་ཅན་དང་འདོགས་ཅན་དེ་དེ་འདྲས་མང་པོ་ཡོད་མ་རེད་བ། ཨིན་ཇི་གཙང་མ་གཙང་རྐྱང་ར་ཁ་ཐུག་གཙང་མ་གཙང་རྐྱང་ཕར་གཅིག་རེད་བ། སོང་ཙང་འདི་ལ་ཡང་ང་ཚོ་གི་བཟོ་ཡ་ལས་སླ་བོ་ཡོད་རེད། གང་ཡིན་ཟེར་ན་InDesign ཁོ་རང་ཡང་ད་ལྟ་Drop Caps དེ་གཙོ་བོ་དེ་ཨིན་ཇི་ཡི་གེ་ལ་དམིགས་ནས་བཟོ་རྒྱུ་རེད། འདི་ལ་ལྟ་ནས་བཟོ་ལྟ་བཟོ་རྒྱུ་ཡོད་པའི་སོང་ཙང་འདི་ལ་དཔེ་ཆ་འཕྲོད་པོ་ཡོད་རེད། ཨ་ནི་གཞན་པ་ཨ་ནི་ཨེ་ཤ་ཡའི་སྐད་ཡིག་མང་པོ་ཅིག་ལ་དེ་དཀའ་ངལ་འཕྲད་ཡོད་རེད་བ། ཨ་ནི་བོད་ཡིག་བཟོ་ཡ་དེ་ངས་དེ་རྗེས་ལ་བཟོས་རེད་བ། ད་དང་པོ་ང་ཚོ་འདི་ལ་ཆ་མཚོན་པ་ཡིན་ན། ད་ལྟ་འདི་ལ་Tanks in the Snow ལབ་ཞིག་འདུག་འདི་ང་ཚོ་ཆེན་པོ་བཟོས་ཡིན་འདུག་རེད་བ། ཆེན་པོ་བཟོས་བྱས་དེ་ནས་ང་ཚོས་ཀྱི་ད་paragraph་དང་ཤོས་འདི་རེད་འདུག་བ། ཝ་ནི་ཡ་ཛུ་ལིན་ལབ་ཡ་འདི་ད་ང་ཚོས་ཀྱི་ཚིག་རྐང་V་འདི་དེ་ཆེན་པོ་བཟོ་དགོས་ཡིན་ན། འདི་ཝ་ནི་ཡ་ཛུ་ལིན་ལབ་ཞིག་འདུག་འདི་ལ་cursor འདི་བཞག་རེད་བ། དེ་ནས་ང་ཚོས་ཀྱི་འདི་ལ་ཡ་Character Formatting Control རེད་འདུག་དེ་ནས་ང་ཚོ་Paragraph Controlling ཡོད་འདི་ལ། རོ། འདི་ལ་འགྲོ། དེ་ནས་ང་ཚོས་ཀྱི་འདི་ལ་ཚུར་ཕེབས་པ་ཡིན་ན། འདི་ལ་ཡ་གཅིག་འདུག་བ་དེ། Drop Caps Number Line ལབ་ཡ་ཞིག་འདུག line ལབ་ན་ག་རེ་ལབ་དགོས་ལབ་ན་འདི་རེད། ད་paragraph་འདིའི་ནང་ལོགས་ལ་ཡ་line ག་ཚོད་འདུག line་གཅིག་གཉིས་གསུམ་བཞི་ལྔ་དྲུག་འདུག་བ། སོང་ཙང་line་དྲུག་ནང་ལོགས་ལ་ད་V་འདི་V ལབ་ན་ད་Drop Caps དེ་ཡི་གེ་ག་ཚོད་ཆེན་པོ་བཟོས་བཟོས། ད་ལྟ་ང་ཚོ་V་གཅིག་པོ་བཟོ་ཡ་ཡིན་པའི་དབང་བཏང་བ་ཡིན་ན། ད་ང་ཚོ་line་གཅིག་དགོས། line་གཉིས་དགོས། line་གསུམ་དགོས། འདི་རེད། line་གཅིག་དང་པོ་ཡོད་པ་རེད། ཁོ་རང་line་གཅིག་ན་ཡོད་རེད་བ། ད་ང་ཚོ་འདི་ལ་གཟིགས་པ་ཡིན་ན་ཨ་ནི་དེ་line་གཅིག་ཡོད་པ་རེད། ད་line་གཉིས་ཆགས་སོང་། དེ་ནས་line་གསུམ་ཆགས་སོང་། འོ་དུས་ད་ང་ཚོ་གི་line་ག་ཚོད་ཆེན་པོ་བཟོ་གི་ཡིན་འདི་འདེམས་ཡ་རེད། དེ་ནས་ང་ཚོ་གི་ཨ་ནི་ཚིག་གཅིག་རེད་དོ། ད་ལྟ་འདི་ཚིག་རྐང་གཅིག་རེད་དོ། ད་ངེད་ཀྱི་ཚིག་རྐང་གཅིག་མ་རེད། ད་VA་གཉིས་ཀ་ཆེན་པོ་བཟོ་དགོས་ཀྱི་ལབ་ན་ད་VA་ཨ་ནི་one ཡ་དུས་ཕྱིན་ནས་རེད་བ། ད་འདི་ཚོ་རྐང་པ་དོན་དེ་ཞིག་འདུག་བ། འདི་ཏེས་ཏེས་བཟོ་ཡ་ཡོད། དེ་ཚོ་ཡ་མ་རེད་བ། སོང་ཙང་དུས་རེད། སོང་ཙང་ང་ཚོ་མང་ཆེ་ད་ལྟ་བར་དུ་དེ་འདྲའི་V མ་གཏོགས་ཚིག་རྐང་གཅིག་མ་གཏོགས་བེད་སྤྱོད་བཏང་མཁན་དེ་དཔེ་ཁོབ་ཁོ་ཡོད་རེད་ད་རོ། ཚིག་རྐང་གཅིག་གཅིག་པོ་བེད་སྤྱོད་བཏང་མཁན་མང་པོ་ཅིག་སོང་ཙང་འོ་དུས་བྱས་ནས་དེ་ལ་ཡ་གཅིག་བཟོ་ཡ་ཡོད་རེད། དེ་མ་ཡིན་པ་ཅིག་ད་ང་ཚོ་ག་རེ་བྱས་ཡོད་ལབ་ན་ད་དེ་ཚོ་མེད་པ་བཟོས་རོ། དུས་བྱས། དེ་ནས་ང་ཚོ་གི་cursor་དེ་བཞག་ནས་ང་ཚོ་paragraph style ལ་ཕར་ཕྱིན། དེ་ནས་ང་ཚོ་ད་ལྟ་ང་ཚོ་གི་འདི་style འདི་ག་རེ་བཞག basic paragraph རེད་ད། ད་ལྟ་ཨིན་ཇི་རེད་བ། Basic paragraph འདི་ང་ཚོ་གི་right click གཅིག་བྱས་duplicate style བྱས། དེ་ནས་ང་ཚོ་གི་འདི་ལ་ཡ་drop caps ལབ་ནས་མིང་ཞིག་བཏགས་ཡིན་ད་རོ། Drop caps ལབ་ཡིན་འདི་ལ་ར་མིང་འདི་drop caps བྱས། དེ་ནས་ང་ཚོ་གི་ག་རེ་བྱེད་ཀྱི་ལབ་ན་drop caps and nested style ལབ་ཡིན་ད། འདི་ལ་འགྲོ། དེ་ནས་ང་ཚོ་ད་ག་རང་ད་ནི་ང་འདི་བྱས་ཡིན་པ་ད་ག་རང་གཅིག་པ་གཅིག་རྐྱང་ཡོད་དེ། line ག་ཚོད་དགོས། line་གསུམ། ཡི་གེ་ཚིག་རྐང་ག་ཚོད་དགོས། ཚིག་རྐང་གཅིག་རེད་སོང་ཨ། ཚིག་རྐང་གཅིག་drop caps འོ་དུས་བྱས། དེ་ནས་OK བྱས་བ། ད་ལྟ་ང་ཚོ་འདི་འགྲོ་མ་སོང་ཨ། ག་ཅི་འགྲོ་དགོས་མ་རེད། ད་ལྟ་ང་ཚོ་basic paragraph ལ་བསྡད་དེ་འདུག་ཨ། སོང་ཙང་འོ་དེ་བཞིན་ཆགས་བསྡད་རེད། ད་ང་ཚོ་གི་འདི་རྗེས་ལ་ཡ་drop caps ནེམ་གི་ར་འདི་ད་ག་རང་ཆགས་བསྡད་ཡོད་རེད། ད་ང་ཚོ་གི་འདི་paragraph གསར་པ་ཞིག་འདུག་འདི་འོག་ལ་འདི་ལ་བཞག་ནས་ཡང་བསྐྱར་ང་ཚོ་གི་drop caps ནེམ་པ་ཡིན་ན་ད་ག་རང་འདི་ཡ་ཆགས་ཡོད་རེད། ད་ང་ཚོ་གི་ག་དུས་ཡིན་ན་ཡང་དེ་ཚང་མ་དེ་ཡི་གེ་drop caps སྤྲད་ཆོག་དེ་ནམ་རྒྱུན་ང་ཚོ་གི་paragraph article གཅིག་ག་ཅིག་paragraph དང་ཤོས་དེ་ག་སྤྲད་ལུགས་སྲོལ་ཡོད་མ་གཏོགས་ཚང་མ་ལ་སྤྲད་ལུགས་སྲོལ་དེ་ཡོད་མ་རེད། སོང་ཙང་ང་ཚོ་གི་དང་པོ་གཅིག་པོ་ལ་སྤྲད་ཡིན་ད་རོ། དེ་སྤྲད་ཚར་གཞུག་གུ་དེ་ལ་ད་ང་ཚོ་གི་ད་ང་ཚོ་དེ་ལ་གཟིགས་ར། Drop caps ནང་གཟིགས་ར། ད་འདི་ནང་ལ་ང་ཚོ་གི་དེ་character style layer ད་འདི་ང་ཚོ་རྗེས་ལ་སྐད་ཤེས་ཀྱི་འདུག་ར། དེ་ནས་ང་ཚོ་དེ་align left edge ལབ་ཡོད་དོ། Align left edge ལབ་ན་ག་ལབ་དགོས་རེད། ད་ལྟ་འདི་line ཞིག་མི་འདུག་ཡ། དེ་ཐིག་ཞིག་འདུག་དེ་འདི་ལ་ལབ་དགོས། འདི་ལ་ཏག་ཏག་ཟིན་བསྡད་དགོས་ཡོད། འདི་ཕྱི་ལོགས་དོན་མི་འདུག་ཏག་ཏག་ཟིན་བསྡད་འདུག་སོང་ཙང་འོ་འདི་ལ་ག་ལབ་དགོས་རེད། Align left edge འོ་འདུག་སེ་རེད། སོང་ཙང་འོ་འདི་རེད། ད་འདི་རྗེས་ལ་ང་ཚོ་གི་ད་ལྟ་ང་ཚོ་ཨ་ནི་character style ནས་བཟོ་དགོས་རོ། འདུག་སེ་བཟོས་སོང་། འདི་རྗེས་ལ་ང་ཚོ་གི་འདི་ག་བ་སྤྲད་སྤྲད་རེད་དེ། Drop caps དེ་ག་བ་སྤྲད་པ་ཡིན་ན་ཡང་དེ་འགྲོ་བཞག་ཡོད་རེད་བ། འོ་འདུག་སེ་བྱས་ནས་དེ་ནས་ང་ཚོ་character style ནང་ཕེབས་པ་ཡིན་ན། དང་པོ་ང་ཚོ་V་འདི་བདམས་རོ། འདུག་སེ་བདམས། དེ་ནས་ང་ཚོ་V་འདི་ཨ་ནི་character style གསར་པ་ཅིག་བཟོས་ཡིན་ད་རོ། སྤྲད། འདི་ཁ་ཕྱེ། དེ་ནས་ང་ཚོ་ག་རེ་བྱེད་ལབ་ན། ཨ་ནི། Drop caps ལབ་འགྲིག་གི་ད་ར། Drop caps། འོ་འདི་སྤྲད། ནི། ཨོ་ཀེ་བྱེད་ཀྱི་ད་ར། ཨོ་ཀེ་བྱས་པ་ཡིན་ན་ག་རེ་ལབ་ན་རྗེས་ལ་ང་ཚོ་གི་འདི་ལ་བཟོ་ལྟ་བཟོ་གི་རོ། འདི་ད་ལྟ་ནག་པོ་འདི་བཀག་འདུག་བཀག་གི་མ་རེད། འདི་ཚང་མ་མེད་པ་བཟོས། ནག་པོ་འདི་མེད་པ་ཆགས་ཚར་ཞུ་གོ། ཨ་ནི་ཁ་ཐུག་Drop caps ལབ་ཡས་ཤིག་འདུག་འདི་ལ་right click གཅིག་བྱས། Edit drop caps ལབ་ཡས་ཤིག་འདུག་འདི་ལ་འགྲོ། ཨ་ནི་ང་ཚོ་གི་འདི་ལ་ཡང་ཨ་ནི་སི་ཊལ་མང་པོ་ཅིག་བརྗེ་པོ་རྒྱག་ཡ་ཡོད་རེད་བ། སོང་ཙང་མ་ང་ཚོ་ད་འདི་ལ་ཡག་པོ་གཟིགས་དགོས་རེད་ད་ར། འདི་ལ་ཡག་པོ་གཟིགས་པ་ཡིན་ན་ཨ་ནི་ང་ཚོ་གི་ད་ལྟ་འདི་བོད་ཡིག་ལ་དཀའ་ངལ་མང་པོ་འཕྲད་ཤིག་འདུག་འདི་ཚང་མ་ལམ་ཁ་འདི་ནས་མར་ཐོན་འགྲོ་དགོས་རེད། ང་ཚོ་ Basic Character Format ནང་ཡོང་བྱས། འདུག་སེ་བྱས་ནས་ད་ལྟ་འདི་ལ་ཡང་གལ་ཀུ་ཤུ་འགྱུར་བ་གཏང་དགོས་ཡོད་མ་རེད། དེ་ནས་ང་ཚོ་ག་རེ་བྱེད་དགོས་ལབ་ན་ Underline ལབ་ཡས་ཤིག་འདུག་དེ་ལ་ཡང་ Underline Option ལབ་ཡས་ཤིག་འདུག་དེ་ལ་ཕྱིན། དེ་ནས་ Underline On ལབ་ཡས་ཤིག་འདུག་དེ་ལ་ཡང་ཊིག་བྱས། Underline སླེབས་སོང་། Underline འདི་ག་རེ་རེད། ད་ལྟ་ང་ཚོ་གི་ Underline འདི་ནག་པོ་རེད་འདུག་དེ་དེ་གཉིས་ཀ་གཅིག་པ་གཅིག་རྐྱང་རེད་འདུག་དེ་ནས་ང་ཚོ་ནག་པོ་འདི་ལ་ཡང་ཀ་ལར་གཞན་པ་ཞིག་སྤྲད། དཔེར་ན་ངས་ཀ་ལར་འདི་རུ་སྤྲད་པ་ཡིན་ན་ད་འདི་རུ་སྤྲད་སོང་། འདི་སྤྲད་ཚར་གཞུག་གུ་འདི་ལ་ད་ང་ཚོ་གི་འདི་ Weight། Weight ལབ་ན་ག་རེ། འདི་ཀ་ལར་ཐིག་འདི་གི་སྦོམ་ལོས་ར། སྦོམ་ལོས་འདི་ཨ་ནི་ང་ཚོ་གི་འདིར་བྱས་ནས་དཔེར་ན་ད་ལྟ་ང་ཚོ་གི་50་སྤྲད་བཞག་པ་ཡིན་ན་50་དེ་ཆེ་དྲགས་འདུག་ཡིན་ན་གལ་ཡོད་མ་རེད། ད་ང་ཚོ་གི་འདི་ལ་རྗེས་ལ་རྩིས་རྒྱག་དགོས་ར། ད་ནི་ Offset ལབ་ཡས་ག་རེ། ད་ལྟ་ང་ཚོ་གི་འདི་སྔོན་པོ་འདི་ཨ་ནི་ V འདི་གི་ཕྱི་ལོགས་ལ་ཆེན་པོ་ཞེ་པོ་ཅིག་སླེབས་འདུག་ཨ་ནི་དེ་དགོས་ར། འདི་ཡི་གེ་དེ་ཆེར་གཏོང་། འདིར་ཕྱིན་ར། ད་ང་ཚོ་འདི་དཔེ་ཆེན་པོ་ཆགས་འདུག་ད་ང་ཚོ་ Offset ལབ་ན་ག་རེ་ལབ་ན། Offset འདི་འདི་བོག་སི་འདི་ཡར་མར་ནུར་ཡས། V གི་ཏག་ཏག་སའི་ཛི་ཅིག་སླེབས་དགོས་ར། སོང་ཙང་འདི་ལ་ང་ཚོ་ཡོད། དང་པོ་ང་ཚོ་མར་50་ཁྱེར་རོ། དེ་ནས་ཡར་ཁྱེར་རོ་ཡིན་འདི་ར་འདུག་སེ་ནས། ད་ང་ཚོ་མའི་ནས་འགྲོ་འདུག་འདུག་སེ་ནས། ད་དེ་ཆེ་དྲགས་འདུག་ར་དེ། ཆེ་དྲགས་དེ་ཆེ་དྲགས་དེ་ང་ཚོ་ག་རེ་བྱེད་དགོས་ལབ་ན། ང་ཚོ་ Weight ཡོད། Weight དེ་སྦོམ་ལོས་དེ་དེ་ཆེ་དྲགས་ར། 50་དེ་མང་དྲགས་ཡོད་སོང་ཙང་ད་ང་ཚོ་དེ་མར་འཐེན་གྱི་འདུག་ར། དེ་ཏག་ཏག་འགྲོ་ཅིང་ས་ར། འདི་ཏག་ཏག་རེད་ཞུ་འདུག་སོང་ཙང་ད་ང་ཚོ་དེ་ Weight དེ་42་བྱས། Offset དེ་18་བཞག Offset ནང་ཧ་གོ་སོང་། བོག་སི་དེ་ཡར་མར་ནུར་ཡས་དེ་རེད། ཨ་ནི་ Weight ལབ་ན་དེ་བོག་དང་གི་ཐིག་ཅིག་ཡོད། ཐིག་དེ་ང་ཚོ་གི་ཆེན་པོ་བཟོ་རྒྱུ་དེ་ལ་ག་ལབ་ལབ་ན་ Weight རེད། སོང་ཙང་ཨ་ནི་ཀ་ལར་ང་ཚོ་ཀ་ལར་ག་སྤྲད་རེད། བོག་སི་དེའི་ཀ་ལར་དེ་ཨ་ནི་དེ་ལྗང་གུ་འདྲ་ཞིག་སྤྲད་སོང་། ལྗང་གུ་ལབ་རོགས། སྔོན་པོ་ལབ་རོགས། དེ་དེ་འདྲ་ཞིག་སྤྲད་སོང་། འོ་དུས་རེད། དེ་ནས་ང་ཚོ་གིས་ག་བྱེད་དགོས་རེད་ལབ་ན། ད་ང་ཚོ་ Character Color བྱེད་ར། Character Color དེ་ང་ཚོ་ཡི་དེའི་ནག་པོ་དེ་མ་དགོས་པ་བྱས་གཞན་པ་ཞིག་དགོས་ཀྱི་འདུག་ན། ཨ་ནི་ Character Color ལ་འགྲོ། ཨ་ནི་ང་ཚོ་གིས་དེ་ལ་ཡ་ཀ་ལར་ག་བཞག་བཞག་ད། ཨ་ནི་པེ་པར་བཞག་ན་ཡང་གཙང་མ་ཞེ་དྲག་མཐོང་མི་འདུག་ད་ང་ཚོ་གིས་དེ་དམར་པོ་རུ་བཞག་ན་ཨོ་ད་གཙང་མ་ཞིག་མཐོང་འདུག་ད་དམར་པོ་རང་བཞག་བཞིན་འདུག་ར། དཔེ་ཧ་གོ་བྱས། མིག་ལ་ཟུག་པོ་ཞེ་པོ་ཞིག་འདུག་ད་དེ་ Character Color དེ་ནག་པོ་རང་ཅག་བཞག་ན་ཡང་འགྲིག་གི་རེད། འགལ་བ་མ་རེད། གང་ལྟར་དེ་ཚོ་ཚང་མ་ག་རེ་བརྗེ་པོ་རྒྱག་ཡ་ཡོད། ད་ངས་ཀྱི་ག་རེ་ Fill དེ་བརྗེ་པོ་རྒྱག་རེད། ཀ་ལར་དེ་རེད་བ། Fill Color དེ་བརྗེ་པོ་རྒྱག་རེད། འདིའི་རྗེས་ལ་ཡ་ཨ་ནི་ཡང་ང་ཚོ་གི་ Advanced Character Format ལ་འགྲོ་བྱས། Advanced Character Format དེ་ལ་ཡ་ག་རེ་ཡོད་ལབ་ན། ཨ་ནི་ Baseline Shift ལབ་ཡ་ཞིག་འདུག་དེ་ལ་ཡ་ Baseline Shift། Baseline Shift ལབ་ཡ་དེ་ག་རེ་ལབ་དགོས་ལབ་ན། ཁོ་རང་བོག་སི་དང་ཡི་གེ་གཉིས་ཀ་མཉམ་དུ་ཡར་མར་ནུར་འགྲོ་ཡ་ཞིག་ར། ཡར་མར་ནུར་དེ་ནུར་འགྲོ་ཡ་དེ་ལ་ག་རེ་ལབ་ཡོད་ལབ་ན་ Baseline Shift ལབ་ཡོད། ཁོ་རང་གི་དང་པོ་ Baseline ཅིག་ཡོད་ར། ཁོ་རང་གི་བེ་སི་བསྡད་ས་གི་ཁོ་རང་བསྡད་ས་ཅིག་ཡོད་ར་བ། དེ་ད་ག་རང་ནས་ཡར་མར་ཤིཕ་བྱས་དེ་ལ་ཡང་ག་རེ་ལབ་རེད། Baseline Shift ལབ་རེད། ཡི་གེ་དང་བོག་སི་གཉིས་ཀ་མཉམ་དུ། སོང་ཙང་ང་ཚོ་གལ་སྲིད་ང་ཚོ་ཡི་གེ་དེ་ཡར་མར་འཁྱེར་དགོས་ཀྱི་འདུག་ན། ཨ་འདུག་སེ་བྱས་ནས་ཡར་མར་འཁྱེར། ཡི་གེ་དང་བོག་སི་གཉིས་ཀ་མཉམ་དུ་ཡར་མར་འཁྱེར་འགྲོ་འདུག་སེ་བྱས་ནས། སོང་ཙང་འདི་ག་པར་བེད་སྤྱོད་ཡོད་ལབ་ན་ Baseline Shift ལབ་ཡ་ཞིག་འདུག་འདི་ང་ཚོ་བོད་ཡིག་གི་ཡི་གེ་ལ་ཡང་དཔེ་བེད་སྤྱོད་ཡོད་དེ། ད་བོད་ཡིག་ལ་ཡ་དེ་དཀའ་ངལ་དེ་འཕྲད་དུས་ཙམ་པ་ལ་ཨ་ནི་དེ་ང་ཚོ་ Baseline Shift དེ་གི་ཡར་མར་ནུར་དགོས་ཀྱི་ཡོད་རེད། དེ་ཆ་ཚང་དེ། འོ་འདུག་སེ་རེད། འདིའི་རྗེས་ལ་ང་ཚོ་ག་རེ་བྱེད་ལབ་ན་ Basic Character Format འདུག་འདི་ནང་ལོགས་ལ་ཡ། ཨ་ནི་འདི་བོག་སི་ཅིག་འདུག་བོག་སི་དང་ཡི་གེ་ཡིག་ཕྲེང་གསུམ་ཞིག་འདུག་ཡིག་ཕྲེང་གསུམ་བར་དུ་གི་སྟོང་ཆ་ཞིག་མི་འདུག་ཚང་མ་སྦྱར་ཏེ་འདུག་སོང་ཙང་འདི་མ་སྦྱར་བ་བྱས་སྟོང་ཆ་གཙང་མ་གཙང་རྐྱང་བཟོ་ཡ་དེ་ལ་ཡ། ང་ཚོ་དེ་ལ་ཡ་ Basic Character Format ནང་འགྲོ་དགོས་ཀྱི་ཡོད་རེད། འདིའི་ནང་ལོགས་ལ་ང་ཚོ་གི་དེ་ Tracking ལབ་ཡ་ཞིག་འདུག Tracking དེ་ལ་འགྲོ་བྱས་དང་པོ་ང་ཚོ་གི་དམིགས་བསལ་གྱི་5་འདྲ་ཞིག་སྤྲད་ར། དེ་ནས་ང་ཚོ་གི་དེ་ཡར་སྤར་བ་ཡིན་ན་དེ་ཁོ་ཆེར་ཆེར་འགྲོ་འདུག་ད་དེ་ག་50་བྱས་ན་ཏག་ཏག་ར་ཞིག་རེད་དོ། སོང་ཙང་འདི་ག་རེ་རེད་ལབ་ན། དེ་ཡི་གེ་འདི་དང་ང་ཚོ་གི་ Drop Caps ཅིག་ཡོད་རེད་བ། དེ་ཡི་གེ་འདི་དང་ཨ་ནི་ཕར་ཕྱོགས་ཀྱི་ཡིག་ཕྲེང་གསུམ་འདི་བར་དུ་གི་སྟོང་ཆ་དེ་ཆེ་ཆུང་བཟོ་ཡ་དེ་ང་ཚོ་ག་པར་ཡོད་རེད། Basic Character Format གི་ནང་ལོགས་ལ་ཡ་ Tracking ལབ་ཡ་ཞིག་འདུག་འོ་འདི་ནང་ལ་ཡོད་རེད། རེད་སོང་། སོང་ཙང་འོ་འདི་ནང་ལ་ང་ཚོ་གི་ག་བྱེད་དགོས་པ་རེད་ལབ་ན། ཨ་ནི་དེ་སྟོང་ཆ་དེ་ Tracking ལབ་ཡ་དེ་ནང་ལ་འགྱུར་བ་གཏང་དགོས་པ་རེད། འདི་སྤྲད་ཚར་གཞུག་ང་ཚོ་ཨོ་ཀེ་བྱས། ཨོ་ཀེ་བྱས་ཚར་གཞུག་དེ་ནས་ང་ཚོ་གི་ Paragraph Style ལབ་ཡ་ཞིག་འདུག་དེ་ལ་འགྲོ། དེ་ནས་ང་ཚོ་ Drop Caps ལབ་ཡ་ཞིག་འདུག་དེ་ལ་ Double Click བྱས་ནས་ཡར་ཁ་ཕྱེ་རོ། ཁ་ཕྱེ་ཚར་གཞུག་དེ་ནས་ང་ཚོ་ Drop Caps and Nested Style ལབ་ཡ་ཞིག་འདུག་དེ་ནང་ལ་འཛུལ། དེ་ནང་ལ་འཛུལ་ཚར་གཞུག་དེ་ལ་ཡ། ད་ང་ཚོ་གི་ཨ་ནི་ Character Style ལབ་ཡ་ཞིག་འདུག Character Style། Character Style འདི་ནང་ལོགས་ལ་ Character Style འདི་ནང་ལོགས་ལ་ང་ཚོ་ག་རེ་བྱེད་དགོས་རེད། Drop Caps ལབ་ད་གིན་ང་ཚོ་གི་Character Style ནང་Drop Caps ལབ་ཅིག་བཟོས་ཡིན་པ། འོ་འདི་དེ་ལ་སྤྲད་བཞག་ཡ་རེད། དེ་ལ་སྤྲད་དུས་ཙམ་པ་ལ་ཁྱོད་རང་གི་དོ་སྣང་ག་རེ་བྱུང་དགོས་རེད། ཁྱོད་རང་གི་རྗེས་མ་Paragraph Style འདི་ག་པར་སྤྲད་པ་ཡིན་ན་ཁྱོད་རང་ཆ་ཚང་ལ་འགྲོ་བཞག་ཡོད་རེད། རེད་སོང་། སོང་ད་ང་ཚོ་གི་འདི་ཨོ་ཁེ་བྱས་ཡིན་ན་ཡག་པོ་ཞིག་གཟིགས་པ་ཡིན་ན་ཁྱོད་རང་གི་འདི་ལ་ཡ་སྐྱོན་ཞིག་མཐོང་དགོས་རེད། ག་རེ་མཐོང་དགོས་རེད། ད་ལྟ་འདི་ཞིག་འདུག་སྒམ་ཞིག་འདུག་ཡི་གེ་འདི་ད་ཁོ་རང་གི་Left Align ཐོག་ད་བསྡད་འདུག་ཡིན་ན་ཡང་སྒམ་འདི་མར་ཐོན་འདུག་འདི་སྙིང་རྗེ་མོ་མཐོང་མི་འདུག་ད་སྒམ་འདི་ཡང་བསྐྱར་ཡར་བླུག་དགོས་ཡོད་ན་ང་ཚོ་ག་འདྲ་ཞིག་བླུག་དགོས་རེད། ཨ་ནི་Drop Caps ལ་ཡང་བསྐྱར་Paragraph Style ནང་ལ་Drop Caps འདི་ཡར་ཁ་ཕྱེ། ཨ་ནི་Drop Caps and Nested Style ནང་ཁ་ཕྱེ། དེ་ནས་ང་ཚོ་གི་དེ་Align Left Edge ལབ་ཞིག་འདུག་དེ་ལ་གཅིག་མནན་ད། ཨ་ནི་ཁོ་རང་ཏག་ཏག་ཐིག་ཏག་ཏག་ཟིན་གྱི་རེད། དེ་ཟིན་སོང་། འོ་འདུག་སེ་བྱས་ནས་ང་ཚོ་གི་འདི་ལ་འགྲིག་གི་ཡོད་རེད། རེད་སོང་། འདི་འགྲིག་ཚར་བའི་གཞུག་ང་ཚོ་Paragraph Style ནང་Drop Caps ལ་ཆགས་སོང་། ཆགས་ཚར་བའི་གཞུག་ཁྱོད་རང་གི་འདི་Style འདི་ག་པར་སྤྲད་སྤྲད། རང་གི་འདི་ལ་བཞག་སོང་བ་དེ་Style Paragraph འདི་ལ་བཞག་བྱས་ངེད་ཀྱི་Drop Caps སྤྲད་པ་ནི་ད་ག་རང་འདི་སླེབས་བསྡད་ཀྱི་རེད། ཨོ་ཊོ་མེ་ཊིག་སླེབས་བསྡད་ཀྱི་རེད། དེ་ནས་ངས་དེ་བཞག་Drop Caps རེད་སོང་། སོང་ཙང་ཨིན་ཇི་ནང་ལོགས་ལ་དེ་ཚོ་འདི་Drop Caps ལ་སྤྲད་དེ་དཔེ་ལས་སླ་པོ་ཡོད། ད་ག་རང་འདི་ཨ་ནི་བོད་ཡིག་ནང་བལྟས་པ་ཡིན་ན། སོང་ཙང་ང་ཚོ་ག་རེ་བྱེད་དགོས་རེད་ལབ་ན། དང་པོ་ང་ཚོ་ད་གིན་ང་ཚོ་བྱས་པ་ནང་བཞིན་དཔེར་ན་ང་ཚོ་འདི་ལ་ཡ་འདི་འགྲོ་སོང་བ། འགྲོ་ཚར་བའི་གཞུག་གུ་འདི་སྒང་འདི་བདམས་བྱས་ཨ་ནི་ཡི་གེ་ག་ཚོད་དགོས་ཀྱི་ཡོད། ཡིག་ཕྲེང་ཡ་ཡི་གེ་ཡིག་ཕྲེང་གསུམ་ཡིན་ད་རོ། ད་དེ་འདྲ་ཆགས་ཡོད་རེད་དེ། ད་ང་ཚོ་འདི་ལ་ཡ་ས་ཉ་དང་ཉ་ལབ་དུས་ཙམ་པ་ལ་ས་དང་ཉ་གཉིས་འདུག་སོང་ཙང་ང་ཚོ་འདི་གཅིག་སྤྲད་ན་འགྲིག་གི་མ་རེད། གཉིས་སྤྲད་ན་ཨ་ནི་ཁོ་གི་དེ་སི་རི་ཨེག་ཤན་ཡག་པོ་རེད། འདི་སྤྲད་སོང་། འདི་སྤྲད་ཚར་བའི་གཞུག་གུ་ཨ་འདྲ་ཆགས་ཡོད་རེད་དེ། ཨ་འདྲ་ཅིག་མ་གཏོགས་བཟོ་མ་དཔེ་ཚང་མ་འཁྲུག་འཁྲུག་འདུག་དེ་བྱས་ནས་དེ། ད་བོད་ཡིག་ལ་བཟོ་དགོས་པ་ཡིན་ན་ང་ཚོ་ག་རེ་བྱེད་དགོས་ལབ་ན། ད་ད་ཡིན་ང་ཚོ་ཨ་ནི་Paragraph Style ལ་འགྲོ། དེ་ནས་ང་ཚོ་གི་Drop Caps ལབ་ཞིག་འདུག་འདི་ལ་ཡ་ཁ་ཕྱེ་རོ། Drop Caps འདི་ཁ་ཕྱེ། དེ་ནས་ང་ཚོ་Drop Caps འདི་ག་རེ་ཡིན་ལབ་ན་Tibetan ཡིན་ད་རོ། Drop Caps Tibetan, Drop Caps and Nested Style ལབ་ཞིག་འདུག་དེ་ལ་འགྲོ། ང་ཚོ་ག་ཚོད་དགོས་ཀྱི་ཡོད། ཐིག་གསུམ་དགོས་ཀྱི་ཡོད། ཨ་ནི་Character ག་ཚོད་དགོས་ཀྱི་ཡོད་ལབ་ན་Character གཉིས་དགོས་ཀྱི་ཡོད། གང་ཡིན་ཟེར་ན་འདི་ས་དང་ཉ་གཉིས་འདུག་སོང་ཙང་འདི་གཉིས་བསམ་བཏང་ནས་ད་བོད་ཡིག་ལ་གཅིག་རང་འགྲོ་གི་མ་རེད། ད་འདི་ལ་ཡི་གེ་ག་ཚོད་ཡོད་མེད་འདི་བསམ་བཏང་དགོས་འདུག་གཞན་པ་བེད་སྤྱོད་མི་འདུག་དཔེར་ན་ད་ལྟ་འདི་འདྲ་བོ་ཆ་མཚོན་པ་ཡིན་ན་Character གཅིག་ལ་ར་ད་དེ་ཕར་སྦྱར་དུས་འདུག་སོང་ཙང་ཡོང་གི་མི་འདུག་སོང་ཙང་ང་ཚོ་Character གཉིས་སྤྲད་དགོས་ཀྱི་འདུག་སོང་ཙང་Character གཉིས་སྤྲད་ནས་ཨོ་ཁེ་བྱས། ཨོ་ཁེ་བྱས་ཚར་གཞུག་ཡང་བསྐྱར་Character Style ནང་ཚུར་ཤོག་ཨ་ནི་འདི་ནས་ཡང་བསྐྱར་Style གསར་པ་ཅིག་བཟོས། དང་པོ་ང་ཚོ་འདི་བདམས་དགོས་རེད་བ། འདི་བདམས་ཚར་གཞུག་གུ་Character Style འདི་ཁ་ཕྱེ། Character Style འདི་ཨ་ནི་Drop Tibetan ཡིན་འདུག་སེ་བཞག་ཡིན་ད་ར། Drop Tib ལབ་ནི་ར། འདི་ཚར་གཞུག་གུ་འདི་ལ་ཡ་ཨ་ནི་ང་ཚོ་ཡིག་གཟུགས་འདི་ཏོག་ཙམ་ཆུང་བཏང་། ཡིག་གཟུགས་དཔེ་ཆེན་པོ་ཆགས་འདུག་སོང་ཙང་ང་ཚོ་ཡིག་གཟུགས་འདི་ཏོག་ཙམ་ཆུང་བཏང་། དཔེར་ན་ངེད་ཀྱི་ཡིག་གཟུགས་18་རོ་བཞག་ན་ཆེ་ར་འདུག་སོང་ཙང་ངེད་ཀྱི་ཡིག་གཟུགས་འདི་འདི་གཅིག་བཞག་ཡིན་ད་ར། འདི་བཞག་ཚར་གཞུག་གུ་འདི་ལ་ཡ་ཨ་ནི་ང་ཚོ་Advanced Character Format ལབ་ཞིག་འདུག་འདི་ལ་ཕྱིན། དེ་ནས་ང་ཚོ་གི་Base Shift ལབ་ཞིག་འདུག Base Shift དེ་10སྤྲད་ཀྱི་འདི་ར། 10སྤྲད་དུས་ཙམ་པ་ལ་ནི་ཁོ་དང་པོ་གཅིག་སྤྲད་དགོས་ར། གཞི་ནས་ཡར་མར་འཇུག་བཏང་ཡ་ཡར་སྤྲད། དེ་ནས་ཡར་དེ་ཁྱེར་རོ་དུས་ཟིན་དེ་ཐིག་ཏག་ཏག་ཁ་ཐུག་བཟོས། ཆ་ཚང་། དེ་ཁ་ཐུག་ཆ་ཚང་། ཨོ་དུས་ཟིན་ཁ་ཐུག་བཟོས། དེ་ནས་ང་ཚོ་ག་རེ་བཟོ་དགོས་འདུག་ལབ་ན། ད་འདི་བར་དུ་དེ་སྟོང་པ་དེ་ཆེན་པོ་བཞག་ན་མ་གཏོགས་ཡང་སྙིང་རྗེ་མོ་མཐོང་མི་འདུག་སོང་ཙང་ང་ཚོ་ག་རེ་བྱེད་དགོས་རེད། Basic Character Format ནང་ལོགས་ལ་ཡང་Tracking ལབ་ཞིག་འདུག་འདི་ལ་འགྲོ། Tracking-5བཞག་ཡིན་ད་ར། -5ལ་ཡིན་མི་འདུག Plus བཞག་དགོས་འདུག་སོང་ཙང་ཡིན་གཅིག་མིན་གཅིག་ད་ང་ཚོ་དེ་ཏོག་ཙམ་ཅིག་འདུག་སེ་བྱས་ནས་དེ་ཆེ་དྲགས་འདུག 50ཏག་ཏག་འགྲོ་ཞིག་རེད་ད་ར། 50ཆེ་དྲགས་ཏོག་ཙམ། ཨོ་དེ་ག་འགྲིག་ས་ར། སོང་ཙང་ང་ཚོ་གི་འདུག་སེ་བྱས་ནས་བཞག་ཡ་ཡོད་རེད། དེ་རྗེས་ལ་Character Color འདི་ལ་ཡང་ང་ཚོ་གི་ཨ་ནི་Fill འདི་ལ་ཡང་ཨ་ནི་གལ་སྲིད་ངེད་ཀྱི་དེ་དམར་པོ་རུ་བཞག་ན། ཁོ་རང་ཡིག་གཟུགས་དེ་ཁོ་རང་དམར་པོ་བཟོས་བཞག་ན་འགྲིག་གི་རེད། ད་གལ་ཡོད་མ་རེད། བཟོས། དེ་ནས་ང་ཚོ་གི་དེ་གཉིས་གཙང་མ་རང་ཡང་མཐོང་མི་འདུག་དེ་མར་བཞག་ད་ང་ཚོ་གི་Drop Tib དེ་བཟོས་བཞག་ན་འགྲིག་གི་རེད། དེ་ལ་ཡང་Underline ད་ངས་ང་ཚོ་ཨིན་ཇི་ནས་བཟོས་པ་ནང་བཞིན་Underline དེ་དགོས་ཀྱི་འདུག་ན་འདུག་བཞག་ཨ་ནི་Weight དེ་ག་ཚོད་དགོས་ཀྱི་འདུག་ལབ་ན། Weight དེ་40། 40ད་ཆུང་ར་དེ། བོད་ཡིག་ལ་སྒོར་ད་དེ་ཆེན་པོ་དེ་བཞག་རོགས། ཨ་ནི་Weight གི་Color དེ་ག་རེ་དགོས་ལབ་ན། Weight གི་Color དེ་ངེད་ཀྱི་དེ་བཞག་ཡིན་ད་ར། འདུག་སེ་ནས་དེ་བཞག་དེ་ནས་ང་ཚོ་གི་Offset ཏོག་ཙམ་ཡར་མར་ནུས་དགོས་ར། Box དེ་ཡར་ཏོག་ཙམ་ནུས་དགོས་ཡོད་ན། ཨ་ནི་ང་ཚོ་གི་དེ་ཡར་འོ་དེ་ནས་འགོ་དོ། འདུག་སེ་ནས་ཡར་འགྲོ། ཏོག་ཙམ། ཨ་ནི་Weight དེ་ཏོག་ཙམ་ཆེར་བཏང་། ཏོག་ཙམ་ཆེ། འོ་དེ་ཏོག་ཙམ་ཆུང་བཏང་། འོ་འདུག་སེ་བྱས། ད་ང་ཚོ་འདི་གཟིགས་པ་ཡིན་ན་ཏག་ཏག་རང་ཆགས་སོང་སྟེ། ད་གིན་ང་ཚོ་ཨིན་ཇི་ནང་བཞིན་ཆགས་སོང་། སོང་ཙང་ང་ཚོ་འདི་ཚོ་གང་ལྟར་ད་གིན་ང་ཚོ་ཨིན་ཇི་ནས་བཟོ་ཡ་དེ་གི་Setting མང་པོ་ཞིག་ཡར་མར་འགུལ་སྐྱོད་བཏང་སོང་། སོང་ཙང་འདི་ཚོ་Setting འདི་ཚོ་ག་རེ་ག་རེ་འགུལ་སྐྱོད་བཏང་གི་འདུག་འདི་ཤེས་པ་བྱེད་དགོས་འདུག་སོང་ཙང་འདི་རེད་ཤག་ད་ང་ཚོ་གི་Underline འདི་ད་ང་ཚོ་Box འདི་བཟོ་དགོས་པས་ན་ཨ་ནི་Character Style ལ་ཡོང་། ཨ་ནི་Underline ལ་ཤོག Underline ལ་ཡོང་ཚར་བའི་གཞུག་གུ་འདི་ལ་ཡ་ཨ་ ཨ་ནི་ཝེཊ་ལབ་ན་ག་རེ། ཨན་ཌར་ལའིན་ཐིག་ཅིག་ཡོད་རེད་བ། འོ་དེ་ད་ཐིག་དེ་ཆེན་པོ་བཟོས། ཨ་ནི་ཆེན་པོ་ག་ཚོད་དགོས་ཀྱི་འདུག་ཨ་ནི་ཝེཊ་དེ་ན་བཟོས། དེ་ནས་ཨོཕ་སེཊ་ལབ་ན་ཨ་ནི་སྒམ་དེ་ཡར་མར་ནུར་ཡས་དེ་ཨོཕ་སེཊ་གིས་ནུར་དགོས། ཨ་ནི་ཀ་ལར་ག་རེ་སྤྲད་ཡིན་དེ་སྤྲད་དགོས་རེད། དེ་བྱས་ཚར་བའི་གཞུག་གུ་དེ་ལ་ད་ང་ཚོ་གིས་ག་རེ་ག་རེ་འགྱུར་བ་བཏང་རེད། ཡི་གེ་དེ་ཡི་གེ་ཁོ་རང་གི་ཀ་ལར་དེ་དམར་པོ་བཟོས། ཀ་ལར་ཁྱོད་རང་བདམས། ཨ་ནི་དེ་ཚར་བའི་གཞུག་གུ་ཨ་ནི་འདི་ནང་ལ་ང་ཚོ་ག་རེ་གི་འགྱུར་བ་བཏང་ལབ་ན། Advanced Character Format ནང་ལོགས་ལ་བེ་སི་ལའིན་ཤིཕ་ཊི་ལབ་ཡས་བེད་སྤྱོད་བཏང་རེད། བེ་སི་ལའིན་ཤིཕ་ཊི་ལབ་ན་ག་རེ་ལབ་ན་ཁོ་རང་ཡི་གེ་ཁོ་རང་ཡར་མར་ནུར་འགྲོ་ཡས་བྱེད་ར་དེ་རེད། སྒམ་ནུར་ཡས་དེ་ད་གིན་ང་ཚོ་ཨན་ཌར་ལའིན་ཨོབ་ཤན་ནང་ལ་ཡོད་རེད་བ། ཨོཕ་སེཊ་ལབ་ཡས་དེ། ད་ང་ཚོ་ཡི་གེ་དང་སྒམ་གཉིས་ཀ་མཉམ་དུ་ཡར་མར་ནུར་འགྲོ་ཡས་དེ་ག་རེ་ལབ་ན་བེ་སི་ཤིཕ་ཊི་རེད། དཔེར་ན་ངས་ཟེར་བ་དེ་ཤིཕ་ཊི་འགྲོ་དོ། ཡར་མར་ཤིཕ་ཊི་ཆགས་འགྲོ་དོ་དེ། ཨ་ནི་ཁོ་གཉིས་གཉིས་ཁ་ཐུག་བཞག་རེད་བ། དེ་ཁོ་གཉིས་གཉིས། ཡི་གེ་ས་དེ་དང་ན་གཉིས་ཁ་ཐུག་བཞག་དེ་ལ་ཡང་བེ་སི་ལའིན་ཤིཕ་ཊི་ཟེར། ཨ་ནི་དེ་ཚོ་ཤེས་པ་བྱེད་དགོས་རེད། ཨ་ནི་ཊེ་རེ་ཀིང་ལབ་ཡས་ཤིག་འདུག་དེ་ན་གལ་ཆེན་པོ་གཅིག་ག་རེ་ལབ་ན་བོད་ཡིག་ནང་ལ་ཡིན་པ་ཡིན་ན་སའི་ཛི་ཏོག་ཙམ་ཆུང་བ་བཏང་དགོས་རེད། ཨ་ནི་ཊེ་རེ་ཀིང་ལབ་ཡས་དེ་ནང་ལ་ཡ། ཨ་ནི་ཊེ་རེ་ཀིང་ལབ་ན་ག་རེ། འདི་སྒམ་དང་ཉ་ཞིག་འདུག་ཉ་འདི་ཆ་ཉ་དང་ཉ་ལབ་ཡས་དེ་དང་སྒམ་ཞིག་མི་འདུག་སྒམ་འདི་དང་ཨ་ནི་ཡིག་ཕྲེང་གསུམ་ཞིག་འདུག་འདི་བར་དུ་གི་སྟོང་ཆ་དེ་ལ་ག་ལབ་ཡོད་ལབ་ན། ཨ་ནི་སྟོང་ཆ་དེ་ག་རེ་གིས་བཟོ་དགོས་ལབ་ན་ཊེ་རེ་ཀིང་ལབ་ཡས་དེ་གིས་བཟོ། ད་ནང་ངས་ཀྱི་སྟོང་ཆ་30་བཞག་འདུག་ད་གལ་སྲིད་ངས་ཀྱི་སྤར་བ་ཡིན་ན་དེ་ཡང་ཆེར་ཆེར་འགྲོ་གི་འདུག་ཨ་ནི་ཆེན་པོ་དེ་ནི་བཞག་མ་སྙིང་རྗེ་མོ་ཡོད་མ་རེད་བ། ཨ་ནི་30་རང་འཇགས་བཞག་ཡིན་ད་རེད་བ། ཨ་ནི་ཇེ་ནེ་རལ་ནང་ལོགས་ལ་ཡང་ཌོབ་ཊིབ་ལབ་ནས་བཟོས། ད་ང་ཚོ་ཀེ་རེག་ཊར་སི་ཊའིལ་ནང་འགྲོ་བསྡད་ཡོད་ད། ཨ་ནི་བེ་སིག་ཀེ་རེག་ཊར་ཕོར་མེཊ་ནང་ལོགས་ལ་ཡང་ཡིག་གཟུགས་ཆུང་བཏང་རེད། ཊེ་རེ་ཀིང་དེ་འདི་དང་དེ་གཉིས་བར་དུ་སྟོང་ཆ་དེ་དེ་ཡར་མར་བཟོས་རེད། ཨ་ནི་ཨེཌ་ཝན་སི་ཀེ་རེག་ཊར་ཕོར་མེཊ་ནང་ལོགས་ལ་ཡང་བེ་སི་ལའིན། བེ་སི་ལའིན་ལབ་ན་ཡི་གེ་ཁོ་རང་ཡར་མར་ནུར་ཡས་བཟོས་རོ། འོ་དེ་རེད། འོ་དེ་བཟོས་འདུག་བ། དེ་ནས་ཀ་ལར་ཀེ་རེག་ཊར་ཀ་ལར་སྤྲད་ཀྱི་ཡིན་ན་སྤྲད། མ་སྤྲད་ན་ནག་པོ་རང་འཇགས་བཞག་ཡ་རེད། ཨ་ནི་ཨན་ཌར་ལའིན་ཨོབ་ཤན་འདི་ལ་ཡང་ཨན་ཌར་ལའིན་ཨོབ་ཤན་ལ་ནི་ད་ལྟ་སྒམ་བཟོ་ཡ་དེ་རེད། ཨན་ཌར་ལའིན་ཐིག་ཞིག་སླེབས་ཀྱི་རེད། ཨ་ནི་འདིའི་ཐིག་འདི་སྦོམ་པོ་བཟོ་ཡ་ལ་ཡ་ཝེཊ་ལབ་ཡ་དེ་གིས་སྦོམ་པོ་བཟོ་དགོས་རེད། བཟོས་བཟོས་གཞུག་གུ་སྒམ་འདི་ས་ཉ་དང་ཉ་འདི་ཏག་ཏག་ཁེབས་ཡ་ལ་ཡ་ཁེབས་ཡ་ལ་ཡ་ཨ་ནི་ཨོཕ་སེཊ་ལབ་ཡ་དེ་བེད་སྤྱོད་བཏང་དགོས་རེད། ཨོཕ་སེཊ་1་པོའིན་ཊི་རེད་དོ། སོང་ཙང་འོ་དེ་སུ་རེད། ཨ་ནི་སྒམ་འདིའི་ཀ་ལར་འདི་ང་ཚོ་ཀ་ལར་ལབ་ཡ་དེ་གིས་འགྱུར་བ་བཏང་དགོས་རེད། ད་ང་ཚོ་བོད་ཡིག་ནང་ལོགས་ལ་ཡ་ཨ་ནི་འདུག་སེ་བྱས་ནས་ང་ཚོ་གིས་བཟོ་དགོས་རེད། ཡར་མར་ནུར་ཡ་དང་ཕར་ཚུར་བཤིག་ཡ་དང་འདི་ཚང་མ་ཨ་ནི་ད་ལྟ་འདི་གི་ཀེ་རེག་ཊར་སི་ཊའིལ་ནང་བཟོས་སོང་། བཟོས་ཚར་གཞུག་གུ་ང་ཚོ་ཨོ་ཁེ་སྤྲད་བཞག་ན་འགྲིག་གོ། ད་འདི་སྤྲད་ཚར་གཞུག་གུ་རྗེས་མ་ཁྱོད་རང་ཡང་བསྐྱར་པེ་རེ་གྷ་རཕ་སི་ཊའིལ་ལ་ཕར་འགྲོ་རྗེས་ཡིན་གཅིག་མིན་གཅིག་དེ་Drop Gaps Tibetan ལ་ཕར་འགྲོ། དེ་ནས་Drop Gaps and Nested Style ནང་ལོགས་ལ་ཡང་ཀེ་རེག་ཊར་སི་ཊའིལ་དེ་ནས་སྤྲད་དགོས་རེད་པས་ལབ་ན་ཡིན་གཅིག་མིན་གཅིག་སྤྲད་དགོས་ཡ་དེ་འདྲ་གང་ཡང་ཡོད་མ་རེད། རོ། དེ་ནས་སྤྲད་དགོས་ཡ་ཡོད་མ་རེད། ད་ཁྱོད་རང་གིས་མུ་མཐུད་ནས་བཟོས་བཞག་ན་འགྲིག་གོ་རོ། དེ་ནས་ས་ཉ་དང་ཉ་བཟོས་སོང་། ད་དེ་ཡིན་གཅིག་མིན་གཅིག་གལ་སྲིད་སྒམ་དགོས་ཀྱི་མི་འདུག་ན། སྒམ་དགོས་ཀྱི་མི་འདུག་ན་ཁྱོད་རང་འདི་ཀེ་རེག་ཊར་སི་ཊའིལ་ནང་འགྲོ། དུས་ན་ཤོག་ར། ཨན་ཌར་ལའིན་དེ་མེད་པ་བཟོས་བཞག་ན་འགྲིག་གོ། ཨ་ནི་སྒམ་ཡོད་མ་རེད། ས་ཉ་དང་ཉ་གཅིག་པོ་རེད་སོང་། འགྲིག་ཚར། གང་ལྟར་ད་ག་རང་རེད་དེ། དེ་བཟོ་སྟངས་ཤེས་སོང་། སོང་ཙང་ང་ཚོ་གིས་བཟོ་དུས་ཙམ་པ་ལ་ག་རེ་ག་རེ་ཡར་མར་ནུར་ཡ་དང་དེ་ཚང་མ་བེད་སྤྱོད་ཞུ་ཡོད་རེད། ད་ལྟ་བོད་ཡིག་ནང་ལོགས་ལ་དེ་ཚང་མ་ཡར་མར་ནུར་བྱས། ཨ་ནི་ང་ཚོ་གིས་འདི་བཟོ་དགོས། འདི་ང་ཚོ་གིས་འདི་གི་བཟོ་ལྟ་བཟོ་སྟངས་ཤིག་འདུག་འདི་བཟོ་ལྟ་བཟོ་སྟངས་འདི་ང་ཚོ་ག་པར་བེད་སྤྱོད་ཡོད་ལབ་ན་ཚགས་པར་འདྲ་བོ་དང་ཨ་ནི་མེ་ག་ཛིན་དེ་ཚོ་ནང་འདི་བེད་སྤྱོད་བཏང་བ་ཡིན་ན་དཔེ་སྙིང་རྗེ་མོ་ཡོད་ད་དེ། ད་སྤྱིར་བཏང་ནམ་རྒྱུན་ང་ཚོ་མང་ཤོས་དེ་ག་པར་མཐོང་ཡ་ཡོད་ལབ་ན་ཚགས་པར་ལ་ད་དཔེ་མང་པོ་མཐོང་ཡ་ཡོད་རེད། ཨ་ནི་དབྱིན་ཇི་གི་མེ་ག་ཛིན་འདི་འདུག་ཨ་ནི་མན་ཐི་ལི་ཡིན་ན་འདྲ་ཨེ་ནུ་ལི་ཡིན་ན་དེ་ནི་མེ་ག་ཛིན་འདི་ཚོ་ནང་ལོགས་ལ་ཡ་འདི་སི་ཊའིལ་འདི་drop caps འདི་ཞེ་དྲག་མང་པོ་མཐོང་ཡ་ཡོད་རེད། ལགས་སེ། ད་དེ་རིང་གི་ཨ་ནི་drop caps དང་འབྲེལ་བའི་གི་ཨ་ནི་སྦྱོང་ཚན་འདི་ད་ག་རང་མཚམས་བཞག་ཡ་ཡིན། ལགས་སེ། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་།